ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་10་དང་། ཕྱི་ལོ་2020་ལོའི་ཟླ་བ་12་པའི་ཚེས་པ་24། རེས་གཟའ་ཕུར་བུ་དང་དེ་རིང་གི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བློ་སྦྱོང་ཚིག་བརྒྱད་མ་དང་། ལག་ལེན་37་མའི་བཀའ་ཆོས་བཀའ་དྲིན་སྩལ་གཏན་འཁེལ་བའི་སྐོར་དང་། རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་CBSE་ནས་མ་སུ་རི་བོད་ཁྱིམ་སློབ་གྲྭ་ལ་བསྔགས་བརྗོད་ཀྱི་ཕྱག་འཁྱེར་བསྩལ་གནང་བའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་གིས་ཕྱི་ལོ་2020་ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་ཨ་རི་གྲོས་ཚོགས་གོང་མའི་ནང་སྤྱི་མོས་ཐོག་ནས་གཏན་འབེབས་གནང་བར་ཐུགས་རྗེ་ཆེ་ཞུས་པའི་སྐོར། ནང་སྲིད་བཀའ་བློན་མཆོག་གི་གཞུང་འབྲེལ་ཕྱོགས་ཕེབས་ལེགས་གྲུབ་བྱུང་བའི་སྐོར་དང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་གིས་གསར་འགོད་གསལ་བསྒྲགས་ཐེངས་39་པ་སྤེལ་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་དང་། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་37་མའི་བཀའ་ཆོས་བཀའ་དྲིན་སྩལ་གཏན་འཁེལ་འདུག་ཐེངས་འདིའི་བཀའ་ཆོས་དེ་བཞིན་བྱང་ཨ་རིའི་ས་གནས་བོད་རིགས་རྣམས་ཀྱིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཟླ་བ་འདིའི་ཕྱི་ཚེས་27་རྒྱ་གར་གྱི་རེས་གཟའ་ཉི་མའི་སྔ་དྲོ་ཆུ་ཚོད་9་པ་ནས་10་པའི་བར་དུ་སྩལ་གནང་རྒྱུ་རེད་འདུག་མཛད་རིམ་འདི་བཞིན་སྔར་ལམ་ལྟར་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་བརྒྱུད་ལམ་ཁག་ནས་བོད་དབྱིན་རྒྱ་སྐད་སོགས་སྐད་རིགས་སྣ་མང་ཐོག་ནས་གསུང་སྒྱུར་ཞུས་ཏེ་ཐད་གཏོང་ཞུ་རྒྱུ་རེད་འདུག་རྒྱ་གར་བྱང་ཕྱོགས་ཨུ་ཏྲ་ཁཱནད་མངའ་སྡེའི་ནང་རྟེན་གཞི་བྱས་པའི་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་ཕྱི་ལོ་2018་ལོ་ནས་2020་ལོའི་བར་དུ་ལོ་གསུམ་བསྟུད་མར་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་ཆེན་མོའི་ནང་གྲུབ་འབྲས་བརྒྱ་ཆ་90་ལྷག་ལོན་པར་བརྟེན། ལྡེ་ར་ལྡུན་ས་གནས་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ནས་བསྔགས་བརྗོད་ཀྱི་ཕྱག་འཁྱེར་བསྩལ་གནང་འདུག་གཏམ་བཟང་གི་གནས་ཚུལ་འདི་ནི་ད་ལོ་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོ་ལ་སྲུང་བརྩི་ཞུ་བཞིན་པའི་སྐབས་འདིར། རྒྱལ་བའི་བཀའ་དགོངས་ཆ་ཤས་ཤིག་སྒྲུབ་ཐུབ་ཡོད་པའི་མཚོན་རྟགས་ཤིག་ཡིན་ཞེས། མ་སུ་རི་བོད་ཁྱིམ་སློབ་གྲྭའི་དྲུང་གཞོན་དགེ་འདུན་རིན་ཆེན་ལགས་ཀྱིས་འདི་ལྟར་གསུངས་གནང་སོང་། ད་རེས་ཉེ་ཆར་རྒྱ་གར་རྒྱལ་ཡོངས་ཀྱི་ད་ལྟ་CBSE་གི་ལས་ཁུངས་ནས་མ་སུ་རི་བོད་ཕྲུག་གཉིས་ཚོགས་པའི་གི་སློབ་གྲྭའི་གི་ཡིག་ཚད་ཀྱི་གྲུབ་འབྲས་ལ་ཡང་བསྔགས་བརྗོད་ཀྱི་ཕྱག་འཁྱེར་དུ་གསོལ་རས་གནང་སོང་། བསྔགས་བརྗོད་ཀྱི་ཕྱག་འཁྱེར་གནང་ཡ་འདི་ལོ་གསུམ་བསྟུད་མར་འཛིན་གྲྭ་12་ཀྱི་ཡིག་ཚད་ཀྱི་གྲུབ་འབྲས་བརྒྱ་ཆ་90་ཡར་བརྒལ་དགོས་ཀྱི་ཡོད། དེ་བརྒྱ་ཆ་90་བརྒལ་ཡ་དེ་ལོ་གསུམ་བསྟུད་མར་བརྒལ་དགོས་ཀྱི་ཡོད། དེ་དབྱིན་ཇིའི་ནང་ལ་ཡིན་ན་A plus ཞེས་ལབ་ཀྱི་རེད། བྱས་ཙང་དེ་ཡིན་དུས་ཙང་དེ་ད་ལོ་ད་མ་སུ་རི་བོད་ཕྲུག་གཉིས་ཚོགས་པའི་ནང་ལ་2018་བྱས་19་བྱས་20་དེ་ཚོ་གསུམ་ཆར་གྱི་ནང་ལོགས་ཀྱི་ཡིག་ཚད་གྲུབ་འབྲས་དེ་བརྒྱ་ཆ་90་བརྒལ་བྱས་བྱས་འདི་གི་ཅིག་ད་རྒྱ་གར་CBSE་གི་ལས་ཁུངས་ནས་ང་ཚོ་མ་སུ་རི་བོད་ཕྲུག་གཉིས་ཚོགས་པའི་གི་སློབ་གྲྭ་ལ་ཡ་བསྔགས་བརྗོད་ཀྱི་ཕྱག་འཁྱེར་དེ་གནང་སོང་། འདི་ལ་ཡ་Appreciation Award ཟེར་ཞིག་ལབ་ཀྱི་རེད། བྱས་ཙང་འདི་འདུག་སེ་གནང་སོང་། བྱས་ཙང་འདི་རྣམ་པ་ཚང་མ་ལ་ཡ་ད་གཏམ་བཟང་གནས་ཚུལ་ཞུ་ཡ་གཅིག་དེ་ཡིན། ད་འདི་ཡོང་ཡ་གི་རྐྱེན་རྩ་འདྲ་བོ་འདི་ངས་གོང་དུ་སྔས་མ་ནས་ཞུས་པ་ནང་བཞིན་རེད། མ་སུ་རི་བོད་ཕྲུག་གཉིས་ཚོགས་པའི་གི་འདི་ཚོགས་པ་འདི་སློབ་གྲྭ་འདི་སྐྱབས་མགོན་རིན་པོ་ཆེས་བྱིན་གྱིས་བརླབས་པའི་གི་ཅིག་ཚོགས་པ་ཅིག་རེད། འདི་གི་ནང་ལོགས་ལ་ཡ་ད་དུས་ཚོད་རིང་པོ་ཅིག་གི་ནང་ལོགས་ལ་མི་མང་པོ་ཅིག་གིས་དཀའ་ལས་བརྒྱབ་ཡོད་རེད། ད་རེས་ཅིག་ད་འདས་པའི་ལོ་ཤས་ཁ་ཤས་ཅིག་གི་ནང་ལོགས་ལ་དེ་ད་ལྟ་ང་ཚོའི་དྲུང་ཆེ་ཀརྨ་ཆུང་བདག་ལགས་ཕེབས་བྱས་བྱས་ད་ཁོ་རང་ནམ་རྒྱུན་ནས་ཤེས་ཡོན་ཐོག་ལ་ཡ་ད་མི་ཚེ་གང་ཚང་ཤེས་ཡོན་ཐོག་ལ་བཏང་བཞག་པའི་དེ་འདྲའི་གི་ཡིན་དུས་ད་ནི་ཁོ་རང་གིས་ད་ཅིག་དགེ་རྒན་ཚོ་ལ་ཡ་སྤུ་གུ་ཚོ་ལ་སློབ་ཁྲིད་གནང་ཕྱོགས་ཀྱི་གནང་སྟངས་དང་དེ་གའི་དེ་ལ་ལམ་སྟོན་དེ་གའི་གནང་ཡ་དེ་གའི་དེ་ནི་ང་ཚོའི་རྒན་ལགས་ཚོ་རྣམ་པ་ཚོས་ཀྱི་ཁོ་རང་གི་ལམ་སྟོན་གནང་པ་དེ་གའི་ཡག་པོ་ཅིག་གསན་བྱས་བྱས་ད་དེའི་ཐོག་ལ་ཕར་ཕེབས་སློབ་ཕྲུག་ཚོ་དཀའ་ལས་བརྒྱབ་བྱས་བྱས་ང་ཚོ་ཡིག་ཚད་གྲུབ་འབྲས་དེ་འདྲ་ཞིག་སོན་བཞག་བྱས་ཙང་འདི་སོན་པ་འདི་རྒྱ་གར་གཞུང་གི་CBSE་གི་ལས་ཁུངས་ནས་ངོས་བཞེས་གནང་བྱས་ང་ཚོ་ལ་ཡ་དེ་བསྔགས་བརྗོད་ཀྱི་ཕྱག་འཁྱེར་དུ་འབྱོར་སོང་། བྱས་ཙང་འདི་རྣམ་པ་ཚང་མ་ལ་ཡ་གཏམ་བཟང་གི་ཚུལ་བྱས་བྱས་དེ་ཞུ་ཡ་ཡིན། ད་འདི་ང་ཚོ་ཡིན་པ་ཡིན་ན་འདི་ང་ཚོ་དགའ་བོ་ཞེ་པོ་བྱུང་། སྤྱིར་འདི་ལོའི་རྒྱ་གར་རྒྱལ་ཡོངས་འཛིན་རིམ་12་ཀྱི་ཡིག་རྒྱུགས་ཆེན་མོའི་ནང་བོད་པའི་སློབ་གྲྭ་ཁག་16་ནས་སློབ་ཕྲུག་གྲངས་1016་ཡིག་རྒྱུགས་ནང་འཛུལ་ཞུགས་བྱས་ཡོད་པའི་ཁོངས་ནས་སློབ་ཕྲུག་གྲངས་998་ཡིག་རྒྱུགས་འཕྲོད་ཡོད་པ་དང་། བཙན་བྱོལ་བོད་མིའི་སློབ་གྲྭའི་ཆ་སྙོམས་བརྒྱ་ཆ་ནི་98.23་ལོན་ཡོད་པར་བརྟེན། སྔ་ལོའི་འཛིན་རིམ་12་ཀྱི་ཡིག་རྒྱུགས་གྲུབ་འབྲས་ལས་བརྒྱ་ཆ་1.23་འཕར་ཆ་བྱུང་ཡོད་པ་མ་ཟད། སྤུས་ཚད་ཀྱི་ཆ་ནས་བརྒྱ་ཆ་9.55་འཕར་ཡོད་པ་རེད། བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་16་ནང་ནས་བརྒྱ་ཆ་100་ཡིག་རྒྱུགས་འཕྲོད་ཡོད་པ་སློབ་གྲྭ་10་བྱུང་བ་དང་། དེའི་ཁོངས་ནས་བརྒྱ་ཆ་90་ལྷག་ལོན་པའི་སློབ་ཕྲུག་གྲངས་91་བྱུང་ཡོད་པའི་ནང་ནས། སློབ་ཕྲུག་44་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་ཡིན་པ་དང་། མ་ མ་སུ་རི་བོད་ཁྱིམ་སློབ་གྲྭ་ནི་ཕྱི་ལོ་1962ལོའི་ཟླ་བ་11པའི་ནང་ལ་གསར་འཛུགས་གནང་བ་ཞིག་ཡིན་པ་རེད། ཉེ་དུས་ཕྱི་ཚེས་21ཉིན་ཨ་རིའི་གྲོས་ཚོགས་གོང་མའི་ནང་ཕྱི་ལོ་2020ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་ཨ་རིའི་གྲོས་ཚོགས་གོང་མའི་ནང་སྤྱི་མོས་ཐོག་ནས་གཏན་འབེབས་གནང་བར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་ཨ་རིའི་སྲིད་འཛིན་གཞོན་པ་དང་གྲོས་ཚོགས་གོང་མའི་ཚོགས་གཙོ་སྐུ་ཞབས་མའིག་པེན་སི་མཆོག་ལ་ཐུགས་རྗེ་ཆེ་ཞུའི་འཕྲིན་ཡིག་བསྐུར་ཏེ། ཨ་རིའི་གཞུང་དང་གྲོས་ཚོགས་འཐུས་མི་རྣམ་པས་གཙོས་པའི་འབྲེལ་ཡོད་སྐུ་ལས་སྐྱོན་མཁན་ཡོངས་ལ་གཞིས་བྱེས་བོད་མི་ཡོངས་དང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཐུགས་རྗེ་ཆེ་ཞུས་གནང་འདུག་ཕྱོགས་མཚུངས་ཐུགས་རྗེ་ཆེ་ཞུའི་འཕྲིན་ཡིག་ནང་། ཁྲིམས་འཆར་དེ་ནི་བོད་མི་ཚོར་མཚོན་ན་ལོ་རྒྱུས་རང་བཞིན་ལྡན་པ་ཞིག་དང་གྲུབ་འབྲས་ཆེན་པོ་ཞིག་ཡིན། དེས་ཨ་རིའི་གྲོས་ཚོགས་ནི་དྲང་བདེན་ཕྱོགས་ལ་ལངས་ཀྱི་ཡོད་པའི་བརྡ་ལན་གསལ་བོ་ཞིག་སྤྲོད་ཀྱི་ཡོད་པ་མ་ཟད། ཨ་རི་གཞུང་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་ཀྱི་རྩ་དོན་ཐོག་ལ་འབྱུང་འགྱུར་མུ་མཐུད་ནས་རྒྱབ་སྐྱོར་གནང་རྒྱུ་ཡིན་པ་ར་སྤྲོད་གསལ་པོ་བྱས་ཡོད། ཁྲིམས་འཆར་དེས་འཛམ་གླིང་ས་ཕྱོགས་གང་སར་ཡོད་པའི་བོད་མི་རྣམས་དང་ལྷག་པར་དུ་བོད་ནང་རྒྱ་ནག་དམར་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་ལ་དཀའ་སྡུག་མྱོང་བཞིན་པའི་བོད་མི་རྣམས་ལ་རེ་བ་ཆེན་པོ་སྦྱིན་ཡོད་ཅེས་འཁོད་འདུག་ད་ལན་ཨ་རིའི་གྲོས་ཚོགས་གོང་མའི་ནང་སྤྱི་མོས་ཐོག་ནས་གཏན་འབེབས་གནང་བའི་ཁྲིམས་འཆར་དེའི་ནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་ཐག་གཅོད་བྱ་རྒྱུའི་འགན་དབང་ནི་མགོན་པོ་གང་ཉིད་མཆོག་དང་བོད་མི་ཚོར་ཡོད་པ་དང་། གལ་ཏེ་རྒྱ་ནག་གཞུང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་གནང་ཕྱོགས་ལ་ཐེ་བྱུས་བྱས་ཚེ། འབྲེལ་ཡོད་དཔོན་རིགས་རྣམས་ལ་ཨ་རི་གཞུང་གིས་ཨ་རི་ནང་ལ་ཡོང་རྒྱུར་བཀག་འགོག་དང་ཉེས་ཆད་གཅོད་རྒྱུ་ཡིན་པ་དང་། ད་ག་ནང་བཞིན་བོད་ཀྱི་རྒྱལ་ས་ལྷ་སར་ཨ་རིའི་གཞུང་ཚབ་ཁང་འཛུགས་རྒྱུའི་ཆོག་མཆན་མ་གནང་བར་དུ་ཨ་རི་གཞུང་གི་ངོས་ནས་ཨ་རི་ནང་རྒྱ་ནག་གི་གཞུང་ཚབ་ཁང་གསར་བ་འཛུགས་རྒྱུའི་ཆོག་མཆན་གནང་མི་ཆོག་པ་སོགས་འཁོད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་གོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་ལྡེ་ར་ལྡུན་ཁུལ་དང་ཉེ་འཁོར་སྤོན་ཊ་གཞིས་ཆགས་སོགས་ཀྱི་གཞུང་འབྲེལ་ཕྱོགས་ཕེབས་ལེགས་པར་གྲུབ་ནས་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གྱིས་ད་ལྟ་རྡ་ས་དབུས་སྣེ་ལེན་ཁང་དུ་ཟུར་བཀག་ལ་བཞུགས་མུས་ཡིན་པ་རེད། ཐེངས་འདིར་ནང་སྲིད་བཀའ་བློན་མཆོག་གིས་ཕྱི་ཚེས་18ནས་22བར་དུ་གཞུང་འབྲེལ་ལས་དོན་གཙོ་བོ་ལྡེ་ར་ལྡུན་ས་ཁུལ་ཚེ་རིང་དོན་ལྡན་བོད་མིའི་གཞིས་ཆགས་ཀྱི་ནོར་གླིང་ཚོགས་ཁང་གསར་བ་དབུ་འབྱེད་ཀྱིས་གཙོས། བདེ་སྐྱིད་གླིང་དང་དགེ་འཕེལ་གླིང་བོད་མིའི་འདུས་སྡོད་ས་གནས་གཉིས་ཀྱི་ཆུ་མཛོད་གསར་རྒྱག་ལེགས་གྲུབ་ཟིན་པར་གཟིགས་ཞིབ་གནང་ཡོད་པ་རེད། དེ་རྗེས་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་སུ་ཕེབས་ཏེ་གཞིས་ཆགས་ཀྱི་ཚོགས་སྡེ་ཁག་དང་དགོན་པ་སློབ་གྲྭ་བཅས་ལ་འཚམས་གཟིགས་གནང་བ་དང་། དེ་རྗེས་པུར་ཝ་ལ་ས་སྐྱ་གཞིས་ཆགས་སུ་ཕེབས་ཏེ་ནང་སྲིད་ལས་ཁུངས་ཀྱི་རོགས་དངུལ་འོག་རྩིག་ར་གསར་རྒྱག་ལས་གཞི་འགྲོ་བཞིན་པ་དེར་གཟིགས་ཞིབ་གནང་བ་མ་ཟད། ས་གནས་འཐུས་ཚོགས་དང་ས་གནས་རང་བདེན་ཚོགས་ཆུང་གཉིས་ཀྱི་ལས་ཁུངས་དབུ་འབྱེད་གནང་འདུག་ད་ལན་གྱི་གཞུང་འབྲེལ་འཚམས་གཟིགས་སྐབས་སུ་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ངོས་ནས་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་བོད་མིའི་སྤྱི་ཚོགས་དོན་དུ་མི་ཚེ་ཧྲིལ་བོར་སྐུ་ལས་བསྐྱོན་པར་ལེགས་གསོལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་བའི་ཆེད་དུ་སྒྲོལ་ལྗང་སྐུ་ཐང་ཞིག་ཕུལ་གནང་འདུག་ཡང་བདུན་རེའི་གཟའ་ཕུར་བུ་འཆར་ཅན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་གསར་འགོད་གསལ་བསྒྲགས་སྤེལ་བཞིན་ཡོད་པ་ལྟར། ད་རིང་གཟའ་ཕུར་བུའི་ཉིན་གསར་འགོད་གསལ་བསྒྲགས་ཐེངས་39པ་དེ་སྤེལ་ཡོད་པ་རེད། སྐབས་དེར་ལས་དོན་ཚོགས་ཆུང་གི་གསར་འགོད་འབྲེལ་མཐུད་པ་བོད་ལུགས་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་ཚོགས་ཆུང་གི་གྲུབ་དོན་མདོར་བསྡུས་ངོ་སྤྲོད་དང་། ལྷག་པར་དུ་འདས་པའི་བདུན་ཕྲག་གཅིག་ནང་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་རྒྱ་བལ་འབྲུག་གསུམ་ནང་གི་བོད་མིའི་སྤྱི་ཚོགས་ཁྲོད་ལ་ཏོག་དབྱིབས་གཉན་རིམས་ཕོག་མཁན་མི་གྲངས་ཇི་ཙམ་བྱུང་ཡོད་པ་དང་། དེ་དག་གཞིས་ཆགས་གང་ནས་ཡིན་པ་སོགས་ནད་ཡམས་ཀྱི་གནས་སྟངས་སྐོར་ལ་ངོ་སྤྲོད་འདི་ལྟར་གནང་སོང་། ད་འདས་པའི་བདུན་ཕྲག་ནང་ལོགས་ལ་ཡ་བོད་མིའི་སྤྱི་ཚོགས་ནང་ལ་ནད་གཞི་ཕོག་པའི་གྲངས་ཀ་དེ་ཨ་ནི་བལ་ཡུལ་དང་རྒྱ་གར་ནང་ལ་བསྡོམས་པས་ཀྱི་13ཆགས་བསྡད་ཀྱི་འདུག་དེ་ཡང་རྒྱ་གར་ནང་ལོགས་ལ་མི་བདུན་རེད་ཤག་ཤིམ་ལ་ནས་གཅིག་རྡ་རམ་ས་ལ་ནས་གཅིག་ཨ་ནི་སྦེལ་ཀོབ་ལུགས་བསམ་ནས་གསུམ། ལ་དྭགས་ནས་གཉིས་བྱས། བསྡོམས་པས་ཀྱི་རྒྱ་གར་ནང་ལོགས་ལ་བོད་མི་གྲངས་བདུན་འདུག་སེ་ནད་གཞི་ཕོག་པ་ར་སྤྲོད་བྱུང་བའི་གནས་སྟངས་དང་། དེ་ནས་བལ་ཡུལ་ལ་བཀྲ་ཤིས་དཔལ་སྐྱིད་ནས་གསུམ་རེད་ཤག་བྱམས་པ་གླིང་ནས་གཅིག་ཤ་བ་རི་ནས་གཅིག་ཨ་ནི་རྒྱལ་འཕགས་ནས་གཅིག་བྱས། བསྡོམས་པས་ཀྱི་བལ་ཡུལ་ནང་ལོགས་ལ་དྲུག་བྱས། ཁྱོན་བསྡོམས་པས་ཀྱི་བདུན་ཕྲག་འདི་འདས་པའི་བདུན་ཕྲག་ནང་ལོགས་ལ་ཡང་མི་13འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ད་ད་རིང་བདུན་ཕྲག་དེ་བློ་ཕམ་པ་གཅིག་ལ་ད་ལྟ་ལ་དྭགས་ནས་སྐྱེས་པ་རང་ལོ་74སོན་པ་གཅིག་དང་། ཤིམ་ལ་ནས་སྐྱེས་པ་རང་ལོ་55སོན་པ་བཅས་ཁོ་རང་གཉིས་རྩ་བའི་ད་ལྟ་ཁྲག་ཤེད་ཀྱི་ན་ཚ་ཡོད་པའི་གནས་སྟངས་ཤིག་རེད་ཤག་དེའི་རྐྱེན་པས་ཀྱི་ད་རིང་བདུན་ཕྲག་འདི་ནང་ལ་ཨ་ནི་མི་འདས་གྲོངས་སོང་བ་འདི་འདུག་ནད་ཡམས་འདིའི་རྐྱེན་པས་འདས་གྲོངས་སོང་བ་མི་གྲངས་འདི་གཉིས་འདུག་ཆགས་བསྡད་ཀྱི་འདུག་ཕྱོགས་མཚུངས་ད་རིང་གི་གསར་འགོད་གསལ་བསྒྲགས་ཐོག་ལ་ཏོག་དབྱིབས་གཉན་རིམས་19གཉན་སྲིན་གྱི་ངོ་བོ་གསར་བ། Mutant COVID-19སྐོར་ལ་ངོ་སྤྲོད་འདི་ལྟར་གནང་ཡོད་པ་རེད། ཁ་སང་ཉེ་ཆར་ཉི་མ་ཁ་ཤས་གོང་ལ་ད་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་དེ་ནས་མར་གསལ་བསྒྲགས་རེད། དམིགས་བསལ་གྱི་ད་ད་ལྟ་གཉན་སྲིན་ཀོ་རོ་ན་བྷའི་རས་འདི་ལ་ཡ་ཨ་ནི་ངོ་བོ་དང་རྣམ་པའི་ཆ་ནས་འགྱུར་བ་ཏོག་ཙམ་ཕྱིན་པ་ལ་བརྟེན་ནས་ཀྱི་ཨ་ནི་གསར་འགྱུར་བརྒྱུད་ལམ་ནང་ལོགས་ལ་ཡ་མིའུ་ཊེན་ཀོ་རོ་ན་བྷའི་རས་ཞེས་ནས་ད་ཅིག་ནད་གཞི་གསར་པ་ཅིག་ལ་ཁྱབ་གདལ་ཕྱིན་བཞག་ཟེར་དེ་འདྲས་ཅིག་གསར་འགྱུར་བརྒྱུད་ལམ་ནང་ཐོན་འདུག་འདུག་དེ་རྩ་བའི་ད་ནད་གཞི་གསར་པ་དེ་འདྲས་གང་ཡང་མ་རེད་ཤག་ད་ད་ལྟ་ཀོ་བིད་19་གི་ད་ནད་འབུ་SARS-CoV-2་དེ་རང་ཡིན་པ་གང་ཞིག་ལ་ནད་འབུ་དེ་རྩ་བའི་གི་ད་ཅིག་ངོ་བོ་དང་རྣམ་པ་དེ་གའི་དེ་ཡང་སེ་ཅིག་འགྱུར་བ་འགྲོ་སྡོད་ཀྱི་ཡོད་ས་རེད། ད་རིང་གི་ད་ལྟ་ཀོ་རོ་ན་བྷའི་རས་དེ་ལས་ཨ་ནི་ཅིག་མིའུ་ཊེ་ཤན་ལ་ནི་ཐེངས་མ་17་ཙམ་ཅིག་འགྱུར་ལྡོག་ཕྱིན་ཤག་ད་དེའི་ནང་ལོགས་ནས་ད་རིང་གི་ད་འགྱུར་ལྡོག་ཕྱིན་པ་འདི་ལ་བརྟེན་ནས་ཀྱི་ད་ད་ལྟ་ཨིང་ལན་ལ་ཅིག་གི་ད་རིང་གི་གཉན་སྲིན་འགྱུར་ལྡོག་ཕྱིན་པ་འདི་ལ་བརྟེན་ནས་ཀྱི་ཅིག་གི་མི་ལ་འགོས་ཡག་གི་འགོས་ཁྱབ་འདི་ཨ་ནི་གྲངས་ཀ་བརྒྱ་ཆ་དང་མ་སོང་ནས་བརྒྱ་ཆ་70་ཅིག་མྱུར་བ་འདུག་འདི་གི་ཡང་ཏོག་ཙམ་ཅིག་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་པ་འདི་ད་འདས་པའི་དུས་གསར་འགྱུར་ནང་ལོགས་ལ་ཉི་མ་ཁ་ཤས་ཀྱི་སྔོན་ལ་གསར་འགྱུར་ནང་ལོགས་ལ་འདུག་ཟེར་ནས་འདུག་གསུངས་བསྡད་ཀྱི་ཡོད་རེད། ད་ཅིག་ཚན་རིག་པའི་ཐོག་ནས་བཤད་པ་ཡིན་ན་ད་ལྟའི་གི་མིའུ་ཊེན་ཀོ་རོ་ན་བྷའི་རས་འདི་ཅིག་གསར་པ་ཞེ་པོ་ཅིག་དང་ཅིག་ཡང་ན་ཚ་གསར་པ་རེད་ལབ་ནས་ཅིག་ཞེ་པོ་ཅིག་མི་མང་ནང་ལོགས་ལ་ཞེད་སྣང་སྐྱེ་དགོས་དང་དངངས་སྐྲག་སྐྱེ་དགོས་དེ་འདྲའི་ཅིག་གནས་སྟངས་ཆགས་མི་འདུག་འདི་ཅིག་ཚན་རིག་པའི་ཐོག་ནས་ཀྱི་འདི་ཅིག་རང་བཞིན་འགྱུར་བ་འགྲོ་ཡ་གི་རང་བཞིན་ཅིག་ཡིན་པ་དེ་འདྲའི་ཅིག་གསལ་སྟོན་གནང་གི་འདུག་དེ་འདི་ད་རིང་གི་འདི་ད་ལྟ་ཞུས་པ་ནང་བཞིན་གྱི་ཁ་ཏ་འགྱུར་བ་ཐེངས་མ་17་ཕྱིན་པ་ནང་ལོགས་ནས་ད་རིང་འདི་ད་སི་པའིག་པྲོ་ཊིན་ནང་ལོགས་ལ་འགྱུར་བ་ཕྱིན་འདྲས་བྱས་ཨ་ནི་མིའི་གི་གང་ལྟར་ཕྲ་ཕུང་ནང་ལོགས་ལ་དཔེ་འཛུལ་ལས་སླ་པོ་ཆགས་དུས་ག་ནས་ཨ་ནི་ཡང་མི་མང་ནང་ལོགས་ནས་རྩ་བའི་དམིགས་སུ་བཀར་ནས་ད་ཕྲུ་གུ་ཆུང་ཆུང་དང་ད་ལྟ་གཞོན་སྐྱེས་ཚོ་ལ་ཡང་ཨ་ནི་མགྱོགས་པོ་འགོས་ཡག་གི་འགོས་ཁྱབ་མྱུར་བའི་གི་ཉེན་ཁ་ཅིག་ཡོད་པ་དེ་འདྲས་ཅིག་སྟོན་གྱི་འདུག་ཟེར་ནས་དེ་ཅིག་ཞུ་ཡས་ཡིན། ད་ལྟའི་ཆ་ལ་ཡ་རྒྱ་གར་གཞུང་གི་ལམ་སྟོན་ནང་ལོགས་ལ་ཡ་ད་ཅིག་དབྱིན་ཇི་ལུང་པ་ཡུ་ཀེ་ནས་ད་ཅིག་ཡར་མར་གནམ་གྲུ་ཕི་ནས་ཚུར་ཡོང་པ་ཡིན་ནའི་རེད། དེ་ག་ནང་བཞིན་ཡང་གནམ་གྲུ་ཕར་ཚུར་བརྗེ་ལེན་བྱེད་དུས་ཡུ་ཀེ་ལ་ཡ་ཡང་ཅིག་ཊྲན་ཛིཊ་དེ་འདྲས་བྱས་པ་རེད་ཅིག་ཡིན་ན། དེ་ཚོ་ཆ་ཚང་ད་རེས་ཕྱི་ཟླ་12་ཀྱི་ཕྱི་ཚེས་21་ནས་23་བར་ལ་ཡ་རྒྱ་གར་ནང་འབྱོར་མཁན་དེ་ཚོ་ཆ་ཚང་ལ་ཡ་བརྟག་དཔྱད་དེ་RT-PCR་རང་བྱེད་དགོས་རེད་ཟེར། དེ་བྱས་དེ་ཁོ་རང་ཚོ་ཕ་གི་གནམ་ཐང་རང་བྱེད་ཡག་གི་དེ་འདྲས་ཞིག་ཁོང་ཚོ་གིས་གྲ་སྒྲིག་བྱས་ཡོད་ས་རེད། དེ་གནམ་ཐང་རང་བྱེད་ཡག་གི་དེ་ཅི་རེད་ཤག་ཡིན། ཨ་ནི་འདི་བྱས་རྗེས་དེ་ནས་ཨ་ནི་པོ་སི་ཊིབ་ཐོན་པ་རེད་ཅིག་ཡིན་ན་ཁོ་རང་ཚོ་རང་གི་འགོས་གཡོག་ཟུར་འཇོག་ཁང་གི་དམིགས་བསལ་ཅིག་ལ་ཡ་བཞག་རྗེས་ཨ་ནི་འདི་ལས་ཉི་མ་14་བྱས། དེ་རྗེས་ལ་མ་ཚར་གོང་དུ་ཨ་ནི་བརྟག་དཔྱད་བྱས་དེ་ཚོ་ཁོ་རང་ཚོ་གི་ལམ་སྟོན་ཅིག་ད་ལྟ་ནས་བཀྲམ་ཤག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ང་ཚོས་ཉིན་རེའི་གསར་འགྱུར་ལས་རིམ་གྱིས་གཙོས་གཞན་ལས་རིམ་ཁག་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས།